བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་7པའི་ཚེས་པ་13དང་། ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་19གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། རྫ་སྟོད་རྫོང་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིར་བོད་མིས་མུ་མཐུད་འགོག་ཐབས་བྱས་པར་ས་གནས་མང་མིས་དྲག་གནོན་ཤུགས་ཆེ་བྱས་པའི་སྐོར་དང་། རྔ་པ་ཁུལ་གྱི་བོད་མི་ཞིག་ལ་རང་ལུས་མེར་སྲེག་དང་འབྲེལ་བའི་སྲོག་ཁྲིམས་བཅད་པའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སུ་ཇཱ་བོད་ཁྱིམ་སློབ་གྲྭར་དགེ་རྒན་ཡར་རྒྱས་གཏོང་རྒྱུའི་ལས་གཞི་གསར་པ་འགོ་འཛུགས་གནང་བའི་གནས་ཚུལ་དང་། རྡ་སར་བཀའ་ཟུར་ཇོ་བོ་དཔལ་འབྱོར་ཚེ་རིང་མཆོག་གི་མི་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་དབུ་འབྱེད་སྐོར་བཅས་ཞུ་གི་ཡིན། ཉི་མ་ཁ་ཤས་སྔོན་ནས་མཚོ་སྔོན་ཡུལ་ཤུལ་རྫ་སྟོད་རྫོང་དུ་རྒྱ་མི་གཏེར་ཁ་སྔོག་འདོན་པ་མང་པོ་ཞིག་རྫོང་དེའི་ཨ་སྟོད་ཡུལ་ཚོ་དང་སྤྱི་ཚ་ཡུལ་ཚོ། རྫ་ཆེན་ཡུལ་ཚོ་བཅས་ས་གནས་ཁག་གསུམ་དུ་འབྱོར་ཡོད་པ་དང་། ད་བར་ས་གནས་ཡུལ་མི་ཚོས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ངོ་རྒོལ་མུ་མཐུད་བྱེད་བཞིན་ཡོད་འདུག་ཁ་སང་ཕྱི་ཚེས་16ཉིན་ས་གནས་གཞུང་གིས་གཏེར་ཁ་སྔོག་འདོན་བྱེད་མཁན་ཚོར་རྒྱབ་སྐྱོར་བྱས་ཤིང་། དམག་མི་རླངས་འཁོར་མང་པོ་ཞིག་དང་དམག་མི་500ལྷག་ས་གནས་སུ་ཆེད་གཏོང་གིས་འཇིགས་སྐུལ་དང་དྲག་གནོན་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་འདུག་ངོ་རྒོལ་བྱེད་མཁན་ཚོར་འཛིན་བཟུང་བྱེད་རྒྱུ་དང་གསོད་རྒྱུའི་འཇིགས་སྐུལ་བྱས་ཡོད་ཀྱང་། མི་མང་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ཁོང་ཚོའི་དོན་དག་གཅིག་པུ་མིན་པར། འཛམ་གླིང་མི་མང་ཚང་མའི་ཚེ་སྲོག་དང་འབྲེལ་བ་ཡོད་ཅེས་ཟེར་ནས། གཏེར་ཁ་སྔོག་འདོན་བྱེད་སའི་འགྲོ་ལམ་གྱི་ཡུལ་དུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོར་ཡུག་སྲུང་སྐྱོབ་སྐོར་གཏམ་བཤད་བྱས་པ་སོགས་ཀྱང་འཕྲེད་དར་ཐོག་བཀོད་ནས། སྒྲིག་འཆར་གྱིས་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོག་ཐབས་བྱས་ཡོད་འདུག་རྒྱ་ནག་གཞུང་གི་ཉེན་རྟོག་དམག་མིས་ད་རེས་མང་ཚོགས་ནས་གཏེར་ཁ་སྔོག་རྒྱུའི་ལས་གཞི་བཀག་འགོག་བྱས་པར། མི་མང་ཁྲོད་དུ་དུག་རྫས་གཡུགས་ནས་མི་མང་པོ་ཞིག་དྲན་མེད་དུ་བརྒྱལ་བས་མ་ཚད། མི་ཁག་ཅིག་ལ་མེ་མདའི་ཡུ་བས་དྲག་རྡུང་བྱས་པ་དང་། གློག་རྒྱུག་གཞུས་པ་སོགས་བྱས་ཏེ་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བཟོས་ཡོད་འདུག་ད་རེས་ཀྱི་གནས་ཚུལ་འདིའི་འོག་ཁུལ་དེའི་ཁེ་ཚ་བསོད་རྡོར་ཟེར་བ་ཞིག་ཀྱང་འཇུ་བཟུང་གིས་ད་ཆ་གར་སོང་ཆ་མེད་དུ་གྱུར་ཡོད་འདུག་པ་དང་། སོག་པོ་ཆོས་གྲུབ་ཟེར་བ་ཞིག་གིས་ཀྱང་སོ་སོའི་གཟུགས་པོར་གྲི་བརྒྱབ་རྗེས། ཁོང་ཡང་ཉེན་རྟོག་དམག་མིས་འཇུ་བཟུང་བྱས་ནས་ད་ཆ་གནས་སྟངས་གང་ཡིན་ཤེས་རྟོགས་ཐུབ་ཀྱི་མེད་པ་རེད་འདུག་གནས་ཚུལ་འདིའི་སྐོར་རྒྱུས་མངའ་ཡོད་པའི་དཀོན་མཆོག་དོན་གྲུབ་ཞུ་བའི་བོད་མི་ཞིག་གིས་འདི་གར་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ང་ཚོ་ཁོང་གི་འབྲེལ་ཡོད་ཚོས་བདེ་འཇགས་ཆེད་དུ་གདོང་སྟོན་ཐུབ་པ་མི་འདུག་ཁ་རྩང་ད་མཚོ་སྔོན་ཞིང་ཆེན་ཡུལ་ཤུལ་དགེ་རྒྱས་རྫ་སྟོད་ལ་ད་ཅིག་ཛ་དྲག་གི་གནས་སྟངས་ཅིག་བྱུང་ཡོད་རེད། དེ་འདི་དེའི་གནས་སྟངས་དེ་ད་མདོར་བསྡུས་སུ་ཅིག་ང་རང་གིས་མར་ཞུ་གི་ཡིན། དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། ཕྱི་ཟླ་8པ་གི་ཏ་རིག་12ཉིན་མོ་ལ་སྤྱིར་བཏང་ད་དེ་གནས་ས་དེ་འགོ་བཙུགས་པ་རེད། 13ཉིན་མོ་དེ་ལ་ད་ཅིག་རྒྱ་མི་གི་གཏེར་བརྐོ་དང་ད་ནང་བཞིན་གྱི་ལྐོག་ཟ་རུལ་སུངས་མཉམ་དུ་བྱས་བསྡད་མཁན་གྱི་རྫོང་གི་འགོ་ཁྲིད་ཁ་ཤས་ཅིག་དང་། དེ་ཚོ་མཉམ་དུ་ལ་ད་ས་ཁག་ཨ་སྟོད་དང་རྫ་ཆེན་སྤྱི་ཚ་གསུམ་ལ་སོང་བྱས་ད་གཏེར་བརྐོ་དགོས་ཡོད་རེད་ཟེར་སྐད་ཆ་བཤད། མཚམས་མཚམས་སུ་ལ་ཁོ་ཚོ་གིས་གཏེར་ཁ་བརྐོ་ཡོད་མ་རེད། གཏེར་ཁ་ད་ག་འདྲས་འདུག་ལྟ་ནས་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར་ནས་ནི་དེ་འདྲས་ཅིག་གི་རྣམ་པ་སྟོན་བྱས་ཁོ་ཚོ་གིས་སྐད་ཆ་བཤད་ནས་དེ་འདྲས་བྱས་ནས་སོང་སྟེ། དེ་འགྲོ་བའི་སྐབས་སུ་ལ་མི་མང་གིས་གཏེར་ཁ་བརྐོ་བཅུག་གི་མིན། གཏེར་ཁ་ག་རེ་ཐུག་སོང་ན་ཁོ་ཚོ་གིས་བརྐོ་བཅུག་གི་མིན། ཁས་ལེན་བྱེད་ཀྱི་མིན། ཞིབ་འཇུག་ཡང་དགོས་ཀྱི་མིན་ཟེར་ནས་མི་མང་གིས་དེ་འདྲས་བཤད་ཡོད་རེད། དེ་ནས་ཏ་རིག་14ཉིན་མོ་རེད། དེའི་སྐབས་སུ་ལ་མི་མང་གིས་ཚང་མས་དམ་བཅའ་བཞག་བྱས། ད་ལོ་ང་ཚོ་མཐའ་ག་པར་ཐུག་སོང་ན་ད་གཏེར་ཁ་སྔོག་འདོན་བཅུག་གི་མིན། གཏེར་ཁ་སྔོག་འདོན་བྱས་སོང་བ་ཡིན་ན་རྩ་བ་རང་ནས་འགྲིག་གི་མི་འདུག་ཟེར་ནས་ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན། དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་པ་རེད་མ་གཏོགས་ང་ཚོ་རྩ་ཁྲིམས་དང་འགལ་བསྡད་དགོས་ཀྱི་ལབ་ནས་ག་ཡེ་གཏུག་གི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ཚང་མ་ཅིག་དཔའ་ཞུམ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་ང་ཚོ་བཀག་འགོག་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཚོ་གིས་ཨ་ནི་དམ་བཅའ་བཞག་བྱས་ཨ་ནི་དེ་འདྲ་ཅིག་བྱས་བཞག་དེ་ཡིན་དུས་ཏ་རིག་15ཉིན་མོ་དགོང་དག་དེ་ལ་ཨ་ནི་མཚོ་སྔོན་ཞིང་ཆེན་ནས་ཡར་ལ་ད་དམག་མི་རླངས་འཁོར་60ཙམ་ཞིག་ཡར་བཏང་ནས་རྫ་སྟོད་ལ་འབྱོར་བཞག་ཏ་རིག་16གི་ཞོགས་ཀས་དེ་ལ་དམག་མི་རླངས་འཁོར་15ཨ་སྟོད་ཀྱི་ས་ཆ་ལ་བཏང་བཞག་དེའི་མཉམ་དུ་ལ་ཉེན་རྟོག་གི་མི་འཛིན་བཟུང་ཟེར་གྱི་གི་སྒ་ཊི་ཆུང་ཡ་གཉིས་དང་ཆེ་ཡ་གཅིག་དེ་ད་ཨ་སྟོད་ཀྱི་ས་ཆ་ལ་བཏང་བཞག་སྤྱི་ཚ་གི་མ་རེད། དེ་རྫ་ཆེན་གྱི་ས་ཆ་དེ་ལ་ཨ་ནི་རླངས་འཁོར་45དེ་བཏང་ནས་ཨ་ནི་ཆུ་ཚོད་ད་11དང་12ཀྱི་ཡས་མས། བོད་ནང་གི་ཆུ་ཚོད་11དང་12ཀྱི་ཡས་མས་ལ་ཨ་ནི་རྫ་ཆེན་ནས་དྲག་གནོན་ཟེར་ཡ་གི་འགོ་དེ་བཙུགས་བཞག་དེའི་སྐབས་སུ་དམག་མི་ཕོན་ཆེན་དམག་མི་ད་ཕལ་ཆེར་500ཙམ་འདུག་དེ་དམག་མི་དེ་སླེབས་ཀྱི་མི་མང་ལ་ད་ཁྱོད་རང་ཚོ་ཕར་རྒྱུགས་ཟེར། མགོ་སྒུར་ཟེར། ད་རག་ནས་ཁྱོད་རང་ཚོ་ང་ཚོ་ལ་མགོ་ཚོ་ཐོག་ཤོག་ཟེར། དེ་ཨ་ནི་ང་རང་ཚོ་ཁྱོད་རང་ཚོ་ལ་རྡུང་རྡེག་རག་གི་མ་རེད་ལ། ང་ཚོ་གི་གཏེར་ཁ་བརྐོ་འགྲོ་ལ་ཁྱོད་རང་ཚོ་ལ་གལ་ཆགས་གི་མ་རེད། ད་ཁྱོད་རང་ཚོ་མགོ་ཐོག་ཤོག་ཟེར་ནས་ཁོ་རང་ཚོ་གི་ཕར་སྐད་ཆ་བཤད་པའི་སྐབས་སུ་ལ་མི་མང་གིས་ང་ཚོ་མགོ་བཏགས་དགོས་ཡ་མེད་ཟེར། ཨ་ནི་ཁྱོད་རང་ཚོ་གི་གསོད་རྒྱུ་ན་སོད་ཟེར། ཁྱོད་རང་ཚོ་གསོད་སྙིང་ངོ་མ་ཚ་ནས་ང་ཚོ་གསོད་རྒྱུ་ངོ་ཚ་གི་མེད་ཟེར། ང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ང་ཚོ་བོད་ཀྱི་ས་ཁུལ་གཅིག་པོ་དང་ད་ནང་བཞིན་གྱི་དགེ་འབྲོང་གི་ས་ཆ་གཅིག་པོ་མ་ཡིན་ཟེར། དེ་ག་རེ་ཆགས་བསྡད་ཡོད་རེད་ནི་ས་ཆ་དེ་གལ་ཆེ་ཤོས་དེ་ད་རྫ་ཆུ་དང་རྨ་ཆུ་འབྲི་ཆུ་གསུམ་གྱི་འབྱུང་ཁུངས་ཀྱི་ཆུ་འགོ་འབྱུང་ཁུངས་ཀྱི་ས་གནས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྔོན་གྱི་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ལ་སོགས་པ་གིས་རྨ་རྫ་འབྲི་གསུམ་གྱི་ཆུ་འགོ་དེ་དག་གཏེར་ཁ་སྔོག་འདོན་ཆོག་གི་མེད་ཟེར་ཡ་དེ་ཁོ་རང་གི་བཀའ་སློབ་ཡོད་རེད། དེ་ཡིན་དུས་དེ་ཚོ་གི་བཀའ་སློབ་དང་། དེ་ནས་སྤྱི་ཟླ་5པ་གི་ནང་ནས་ཞི་ཅིན་ཕིང་གིས་ ཨ་ནི་ཁོར་ཡུག་སྲུང་སྐྱོབ་དགོས། རང་བྱུང་ལ་གནོད་སྐྱོན་གཏོང་མི་ཆོག་ཟེར་བཀའ་སློབ་དེ་ཚོ་ཡར་སྒེར་དུ་སྦྱར་ནས་སྒེར་དུ་བཟོས་ནས། ཁྱོད་རང་ཚོ་དེ་ཚོ་ལ་ལྟ་དང་། ཁྱོད་རང་ཚོ་གི་ད་ལྟ་ང་ཚོ་གཏེར་ཁ་སྔོག་འདོན་ཆོག་གི་མེད། དེ་ཡིན་དུས་ག་རེ་ཟེར། ང་ཚོ་བསད་ན་བསད། བརྡུངས་ན་བརྡུངས། ཁྱད་པར་མི་འདུག་ཟེར། ང་ཚོ་གི་གཏེར་ཁ་སྲུང་སྐྱོབ་ཟེར་ཡ་དང་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ། འཛམ་བུ་གླིང་གི་སྒང་ལ་མི་འབོར་དུང་ཕྱུར་70་ལྷག་ཙམ་རེད། དེ་གི་ཚེ་སྲོག་དང་འབྲེལ་བ་ཡོད་པ་ང་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་མ་གཏོགས། ང་ཚོ་སྒེར་གྱི་དོན་དག་མེད། ཁྱོད་ཚོ་བསད་ན་བསད་ཟེར། ང་ཚོ་འགྲོ་གི་མིན་ཟེར་ནས་མི་མང་གི་དམ་བཅའ་བཞག་ནས་བསྡད་ཤག་དེ་བཞག་པའི་སྐབས་སུ་ལ་ཨ་ནི་དྲག་ཆས་དམག་མི་ཐམས་ཅད་ཀྱིས་ཨ་ནི་མི་མང་གི་ཁྲོད་ལ་དུག་རྫས་གཡུགས་བྱས། ད་དུག་རྫས་དེ་གཡུགས་པའི་སྐབས་སུ་ལ་མིག་གིས་མི་མཐོང་བ་འདྲ་བོ་དང་། དེ་ནས་མགོ་ཡུ་འཁོར་ནས་འདྲེ་དབང་པོ་ཤོར་འགྲོ་ཡ་འདྲ་བོ། དེ་འདྲ་གི་དུག་རྫས་སྣ་འདྲ་མི་འདྲ་མང་པོ་ཅིག་གཡུགས་བྱས། མི་མང་ཁ་ཤས་ལ་དབང་པོ་ཤོར་ལས་དེ་འདྲས་བཟོས། དེ་ནས་དེ་ནས་མི་མང་དབང་པོ་ཤོར་ཚར་བའི་རྗེས་སུ་ཡར་ལངས་པའི་སྐབས་སུ་ལ་དེ་ནས་གློག་གཡོག་ཤར་ནས་གློག་རྒྱུག་ཤར་ནས། དེ་ནས་མེ་མདའ་གི་དཔུང་ཡོད་དུ་སོང་མགོ་ལ་བརྒྱབ་ནས། དེ་འདྲས་བྱས་ནས་རྨས་སྐྱོན་ཚབས་ཆེན་པོ་བཏང་སྟེ། དེ་ནས་མི་མང་ལ་ཅིག་ཁོར་ཡུག་སྲུང་སྐྱོབ་ཟེར་ཡག་གི་བྱ་ཐབས་དེ་བྲལ་ནས། དེ་ནས་ཅིག་མི་མང་མང་པོ་ཅིག་དེ་འདྲ་རྨས་སྐྱོན་ཕོག་ཤག་ད་ཅིག་རྨས་སྐྱོན་ཕོག་གྲངས་ཀ་འདྲ་བརྩི་དགོས་ཡིན་ན། དེའི་ནང་ལ་ཡོད་ཚད་དེ་རྨས་སྐྱོན་ཕོག་དེ་ཚོ་ཙམ་མ་གཏོགས། མི་རེ་རེ་གཉིས་རེ་རེ་ཟེར་དགོས་ན་ཞིབ་འཇུག་ཙམ་ནས་མ་ཤེས་པ་དེ་འདྲས་ཅིག་ཆགས་ཏེ་བཞག་ཟེར། དེ་རྫ་ཆེན་ནས་གསུངས་པའི་གནས་ཚུལ་ཅིག་རེད་ཤག་དེའི་གི་ཕྱི་དྲོ་བོད་ནང་གི་ཆུ་ཚོད་2་དང་ཕྱེད་ཀ་གི་ཡས་མས་ལ་ཨག་ཏུ། ད་ལྟ་རྫ་སྟོད་ཀྱི་ས་ཁུལ་ཨག་ཏུ་ཟེར་བ། ཨག་ཏུ་ཟེར་བ་དེ་ན་ལ་ད་ནི་ད་དྲག་གནོན་ཟེར་ཡག་གི་འགོ་དེ་བཙུགས་ཤག་དེ་ཡིན་དུས་ཨག་ཏུ་ལ་ཡོང་རྗེས། ད་ཁྱོད་རང་ཚོ་གི་མགོ་བཏགས་ཞུས་ཤོག་ཟེར། དེ་མིན་ན་ཁྱོད་རང་ཚོ་ཕར་རྒྱུགས་ཟེར། ང་ཚོ་གཏེར་ཁ་སྔོག་འདོན་བྱེད་ཀྱི་ཡིན་ཟེར། ཨ་ནི་ཁྱོད་རང་ཚོ་བཀག་ཆོག་གི་མ་རེད་ཟེར། ང་ཚོ་མཚོ་སྔོན་ཞིང་ཆེན་གྱི་ཨ་ནི་ཤོག་ཡོད་ཟེར། ཁོ་གཏེར་ཁ་སྔོག་འདོན་ཆོག་ཡག་གི་མཚོ་སྔོན་ཞིང་ཆེན་གྱི་ཡིག་ཆ་ཡོད་ཟེར་ནས་ཁོ་རང་ཚོ་གིས་དེ་འདྲ་བཤད་ཤག་དེ་བཤད་པའི་སྐབས་སུ་ལ་མི་མང་གི་ཁྲོད་ནས་ཁྱེད་ཚ་བསོད་རྡོ་ཟེར་ཡ་ཅིག་གི་སྤྱིར་བཏང་ཁོ་རང་མི་མང་གི་འགོ་ཁྲིད་ཡིན་པ་ཅིག་ཡོད་ལེ། དེ་ཡར་ལངས་ཀྱི་ཁྱོད་རང་ཚོ་ལབ་ཡ་དེ་ཧ་ཅང་ཐལ་དྲགས་རེད་ཟེར། ད་ལྟ་དེའི་པར་དེ་ལ་ལྟ་དང་ཟེར། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཅིག་རེད་ཟེར། ཁོང་གིས་གཏེར་ཁ་སྔོག་འདོན་མི་ཆོག་ཟེར་གྱི་འདུག་ལེ། དེ་གལ་ཆེ་གི་རེད་ཚོ། མཚོ་སྔོན་ཞིང་ཆེན་གྱི་དཔོན་པོ་དེ་གལ་ཆེ་གི་རེད་ཟེར་ནས་ཁོ་རང་གིས་འགྲེལ་བཤད་དེ་བསྐྱོན་བྱས། སྤྱིར་བཏང་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་རི་སྐྱེས་སྲུང་སྐྱོབ་དགོས་ཟེར་ཡ་ཅིག་ཡོད་རེད་ཟེར་ནས་ཁོ་རང་གི་རྩ་ཁྲིམས་ཀྱི་སྒྲོམ་གཞི་དེ་དང་རེ་རེ་བཞིན་དུ་མར་འགྲེལ་བཤད་བརྒྱབ་དེ་འདྲ་བྱས་ཤག་དེ་ཡིན་དུས་ཁོ་རང་གིས་ལབ་ཤག་མི་མང་ཚོ་ཟེར། ང་རང་ཚོ་སེམས་ཤུགས་མ་ཆག་ཨ་ཟེར། དཔའ་མ་ཞུམ་ཨ་ཟེར། ང་རང་ཚོ་དེ་རིང་བསད་ན་བསད་བྱེད་དགོས་རེད། ཤི་ན་ཤི་བྱེད་དགོས་རེད། ང་ཚོ་དེ་ཅིག་འཛམ་བུ་གླིང་ཅིག་མི་འབོར་དུང་ཕྱུར་70་གི་ཚེ་སྲོག་དང་འབྲེལ་བ་ཡོད་པ་དང་། ལྷག་པར་དུ་ཤར་ཕྱོགས་རྒྱལ་ཁབ་ཀྱི་མི་མང་དང་ཚེ་སྲོག་དང་འབྲེལ་བ་ཡོད་པ་དང་དེ་འདྲས་ཀྱི་ཆགས་བསྡད་ཡོད་རེད་ཟེར། ང་ཚོ་ད་ལྟ་ཁོར་ཡུག་སྲུང་སྐྱོབ་རང་བྱུང་འདི་ཅིག་རྨ་འབྲི་རྫ་གསུམ་ཟེར་ནས་ད་ལྟ་ཡོངས་གྲགས་ཀྱི་སྟེང་ནས་ཡོང་བསྡད་དེ། ཆུ་ཆེན་རྣམ་པ་གསུམ་དེ་ཡོང་བསྡད་ས་གི་ད་དེ་འདྲས་ཀྱི་ཆུ་འགོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་དེ་ཚོ་སྲུང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་ཡོད་མ་རེད། ད་ཁྱོད་རང་ཚོ་ངོ་ཚ་དགོས་རེད། ཁྱོད་རང་ཚོ་ག་རེ་ཟེར་ངོ་ཚ་དགོས་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་རྡོག་རོལ་དུ་བཏང་། ད་མ་ཚད་པ་ཅིག་མཚོ་སྔོན་ཞིང་ཆེན་གྱི་དེ་འགོ་དཔོན་དེ་དང་ལྐོག་ཟ་རུལ་སུངས་ཟེར་ནས་ཁྱོད་རང་ཚོ་དེ་འདྲས་བྱེད་ཡ་དེ་ཁྱོད་རང་ཚོ་ངོ་ཚ་དགོས་ཡ་རེད་མ། ང་ཚོ་ངོ་ཚ་དགོས་ཡ་མ་རེད། ཁྱོད་རང་ཚོ་ང་ཚོ་བསད་ན་སོད་ཟེར། ཁྱོད་རང་ཚོ་སོད་ཟེར། ཁྱོད་རང་ཚོ་ངོ་མ་ཚ་ནས་ང་ཚོ་སོད་ཟེར། དེ་རིང་བསད་ན་བསད། བརྒྱབ་ན་བརྒྱབ། གཏོར་ན་གཏོར་ཟེར། ང་ཚོ་གོམ་པ་གོ་འགྲོ་གི་མིན་ཟེར་ནས་ཁོ་རང་ཚོ་གིས་དེ་འདྲས་ཟེར་ནས་ངོ་རྒོལ་བྱས་ཤག་དེ་བྱས་པའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གིས་དྲག་ཆས་དམག་མི་གཏོགས་ཀྱི་སྔོན་མ་རྫ་ཆེན་ནས་ཟེར་བ་ནང་བཞིན་གྱི་དུག་རྫས་དེ་ཚོ་གཡུགས་ཏེ། དེ་ནས་ཀྱི་མེ་མདའ་དེ་ཚོ་ནམ་མཁའ་ལ་འཕངས་ནས། ད་མི་མང་ལ་སྐྲག་ཐབས་ཀྱི་སྟེང་ནས་དེ་འདྲས་བྱས་ནས། ད་མི་མང་མང་པོ་ཅིག་ད་ལྟ་དབང་པོ་ཤོར་ནས། དེ་འདྲའི་དུག་རྫས་ཀྱི་པར་དེ་ན་དུར་སྨུག་གི་པར་དེ་ན་འཁྲིད་དེ་བསྡད་ལེ། དེ་ད་ལྟ་བརྙན་པར་དེ་གི་གོང་ལ་ངས་ཕུལ་ཡོད། དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཤག་དེ་དངོས་གནས་ཀྱི་དངོས་ཡོད་གནས་ཚུལ་དེ་འདྲས་ཅིག་བྱུང་བསྡད་ཤག་དེ་ནས་མི་མང་གི་ཁྲོད་ལ་ཀྱི་ད་དུག་རྫས་དེ་ཚོ་གི་ཡ་དབང་པོ་སུས་དེ་རེད་ཡོང་བའི་སྐབས་སུ་ལ། དེ་ནས་མེ་མདའ་གི་དཔུང་ཡོད་དེ་ཚོ་མགོ་ལ་བརྒྱབ། དེ་ནས་དེ་ནས་མེ་མདའ་གི་ཁ་དེ་ཚོ་གཟུགས་པོ་ལ་བཙུགས་ནས་རྨས་སྐྱོན་ཕོག་དེ་ཙང་ད་ལྟ་པར་འདྲ་པར་མང་པོ་ཅིག་བསྡད་ལེ། དེ་ཡང་ད་ག་རང་ཆགས་བསྡད་ཆོག་དེ་ཚོ་ཆ་རེད་ཤག་དེ་ཡིན་དུས་དེ་འདྲས་ཀྱི་བྱས། དེ་འདྲས་ཀྱི་ཆགས་ཤག་དེ་ཡིན་དུས་མི་མང་གི་ཁྲོད་ལ་ད་ཅིག་མི་ཚང་མ་ཅིག་ནད་པ་ཆགས་ནས་ཡར་ལངས་ཉན་མེད་ལེ་རེད། ད་རྨས་ལས་རྨས། བརྒྱབ་ལས་བརྒྱབ། བརྡུངས་ལས་བརྡུངས་ཚར་ལེ་གི་རྗེས་ལ། ཅིག་ཤ་ཁྲག་རུས་གསུམ་བོད་ལས་ཆད་པ་ཅིག་གི་ལྟ་བ་རྒྱ་མིའི་ལམ་སྲོལ་ལས་སྡུག་པ་ཅིག་ཡིན་གྱི་བོད་པ་ཡིན་པ་ཅིག་གི་དེ་ལྐོག་ཟ་རུལ་སུངས་ཟེར་དེ་ནི་ཚེ་མགོན་ཟེར་ཡ་ཅིག་ཡོད་རེད། བོད་པ་ཡིན་གྱི་ཁོ་རང་བོད་མི་ཡིན་པ་ཅིག་དེ་གི་དེ་ནི་མེ་མདའ་ནམ་མཁའ་ལ་འཕངས་ཅིག་མི་མང་རྨས་མ་གི་པར་ནས་ཡར་འགྲོ་ས་འགྲོ་ཟེར་ནས། ད་ཁྱོད་རང་ཚོ་གུང་ཁྲན་ཏང་ལ་ངོ་ལོག་ཐུབ་ས་རེད་པས་ཟེར། ད་ཁྱོད་རང་ཚོ་ལ་ག་རེ་བྱེད་ཡ་འདུག་ཟེར། ད་ཡར་ལངས་ཤོག་ད་ཟེར། ད་ཁྱོད་རང་ཚོ་བློ་ཁོག་དང་ལྡན་ན་ཡར་ལངས་ཤོག་ཟེར་ནས་ཁོ་གི་མེ་མདའ་ནམ་མཁའ་ལ་འཕངས་ནས། དེ་ནི་ཁོ་རང་ཡར་འགྲོ་མར་འགྲོ་ཟེར་ནས་དེ་འདྲས་ཅིག་བྱས་ནས། ཨ་ནི་མི་མང་ལ་ཅིག་སོ་སོའི་ཅིག་ཁོར་ཡུག་སྲུང་སྐྱོབ་དང་སོ་སོའི་རང་བྱུང་གི་ཁོར་ཡུག་ལ་སྲུང་སྐྱོབ་ཟེར་ཡག་གི་ཐབས་ཤེས་དེ་བྲལ་གྱི་དེ་འདྲས་ཅིག་ཆགས་ཤག་དེའི་སྐབས་སུ་ལ་ཨ་ནི་མི་མང་མང་པོ་ཅིག་ད་ཅིག་འཛིན་བཟུང་ཟེར་ལས་ཅིག་ཁ་ཤས་ཅིག་14་ཙམ་ཅིག་ཁ་ཤས་བཟུང་འདུག་ལབ་ཀྱི་འདུག་དེ་ཚོ་ད་ཅིག་དེ་ལྟར་སེར་ག་ཚོད་མངགས་ཡོད་མེད་དང་། སྤྱིར་བཏང་ག་ཚོད་བཟུང་ཡོད་མེད་དང་། ག་ཚོད་རྨས་ཡོད་མེད་དང་། ད་ལྟ་ཤེས་རྟོགས་ཞེ་དྲག་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་མི་མང་དེ་ག་ས་ག་ལ་གཏོར། ག་ས་ག་ལ་བརྡུངས། དེ་ནི་སྨན་ཁང་ག་ས་ག་ལ་ཅིག་ནད་པ་ཆགས་ནས་མང་པོ་ཅིག་ཆགས་ཡོད་ས་རེད། དེ་ཡིན་དུས་ཅིག་མི་དེ་དེ་བཟུང་སུ་འདུག་དེ་དེ་རྨས་འདུག་ཟེར་དགོས་ན་བཤད་ཡ་ལ་དཀའ་ལས་ཁག་པོ་ཅིག་ཆགས་ཤག་ད་ཅིག་མངོན་སུམ་དོད་པོའི་གི་སྒོ་ནས་དེའི་སྐབས་སུ་ལ་ཨ་ནི་ཁེ་ཚ་བསོད་རྡོ་ལབ་ཡ་ཅིག་ད་དེ་ཁོ་རང་གི་ད་རེས་སྔ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་བཤད་བསྡད་མཁན་དེ་ཁོ་རང་འཛིན་བཟུང་བྱས་ཤག་ཁོ་རང་འཛིན་བཟུང་བྱས་ནས་ཁོ་རང་ཁྲིད་སོང་ཟེར། དེ་ཁྲིད་དུས་སྐབས་སུ་ད་ནི་རྗེས་ནས་ག་པར་ཁྲིད་ཡོད་མེད་དང་ག་པར་བཞག་ཡོད་མེད་དང་ད་ལྟ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཁོ་རང་གི་སྐྱེ་དམན་དེ་ཨ་ནི་ད་ཆུ་ཚོད་ཁ་ཤས་ཅིག་ནས་འཛིན་བཟུང་ཟེར། དེ་རྗེས་ནས་མར་བཏང་ཤག་ཟེར། ཡིན་ན་བཏང་ན་འདྲ་ད་ཅིག་སོ་སོ་དཀའ་ངལ་དང་སྡུག་བསྔལ་གྱི་འོག་ནས་ད་ལྟ་བསྡད་བསྡད་ཤག་ཟེར། ཨ་ནི་དེ་འདྲའི་གནས་ཚུལ་ཅིག་མཐོང་ཤག་དེ་ནས་དེའི་དུག་རླངས་དེ་ཚོ་འཕངས་དེ་འདྲ་ཅིག་བྱས་ཡོང་བའི་སྐབས་སུ་ལ་ཨ་ནི་ད་ལྟ་སོག་པོ་ ཨ་འགྲབ་ལབ་ཡ་ཅིག་གི་སོག་པོ་ཨ་འགྲབ་ལབ་གི་སོ་སོའི་རང་ལ་གྲི་རྒྱབ་ཅིག་སོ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 ་རང་མེ་བཟོ་ཡ་གི་ཐབས་ཤེས་བཏང་ཡོད། ཁོ་རང་གི་དྲི་བ་དེ་ངས་ད་ལྟ་སྤྱིར་བཏང་ཡིག་ཐོག་ལ་བཞག་ཡོད་རེད། ག་རེ་ཟེར་འདུག་ཟེར་ན། ང་ཚོ་ཤ་རིགས་གཅིག་ལ་གཅིག་བོད་རིགས་སྤུན་ཟླ་མ་མོ་མ་ཉལ་ཏེ་དུག་རྫས་དང་དུག་སོལ་དེ་འདྲས་ཅིག་བརྒྱབ་ཅིག་ད་སྲོག་ཚར་སོང་། ད་དེ་ཡིན་དུས་ང་རང་གཅིག་པོ་བསྡད་མ་བསྡད་གལ་མི་འདུག་ང་རང་ཡང་མགྱོགས་པོ་ཤི་ན་དགའ་བསམ་ནས་ཁོ་རང་ཁོ་རང་ལ་གྲི་བརྒྱབ་པ་ཡིན། དེ་ཡིན་དུས་ཁོ་རང་ཁོ་རང་ཅིག་ཤི་རོགས་བྱས་ན་བསམ་སོང་། སྟབས་མ་ལེགས་པའི་ཅིག་ལ་ཤི་མ་སོང་ཟེར། དེ་འདྲས་ཅིག་བྱས་ཡོད། ཁོ་རང་འདྲ་བོ་བྱེད་དགོས་ན། ཨ་ནི་ཁོ་རང་གི་ལོ་27ཡིན་པ་དང་ཁོ་རང་ལ་ཅིག་བུ་ཕྲུག་པ་དང་། དེ་འདྲའི་སྤྱིར་བཏང་གི་ཟེར་དགོས་ན་ཁྱིམ་གྱི་སྐྱོ་བོ་ཅིག་དང་། ཡིན་ན་ཡིན་ཅིག་བོད་ཀྱི་སྐྱེ་བ་དང་ད་ག་ནང་བཞིན་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་སྟེང་ལ་དེ་ནི་ལྷག་བསམ་ཧ་ཅང་དཀར་པོ་ཅན་གྱི་དེ་འདྲའི་ཅིག་རེད་ཤག་དེ་གནས་ཚུལ་དེ་ད་ལྟ་ཨག་ཏུ་ལ་སོང་བའི་གནས་ཚུལ་ཅིག་རེད་ཤག་དེ་ནི་དེ་དགོང་མོ་དགོང་དག་དེ་ལ་དེ་ནི་ལྕི་ཚ་གི་ས་ཆ་དེ་ན་ལ་ད་ཁོ་ཚོ་གི་ད་དྲག་གནོན་བྱེད་ཀྱི་ཡིན་ཟེར་ནས་ད་འདྲའི་དེ་ཉེན་བརྡ་བཏང་ཤག་དེ་ཡིན་དུས་ལྕི་ཚ་གི་ས་ཆ་དེ་ལ་ད་ལྟ་ལམ་བུ་སུ་དོག་པོ་དང་ས་ཆ་བུ་སུ་དོག་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ནི་དེའི་གནས་ཚུལ་དེ་ལ་ད་ལྟ་སྤྱིར་བཏང་བརྡ་འཕྲིན་དང་དེ་ཚོ་ཡག་པོ་ཡོད་མ་རེད། དེ་ཡིན་དུས་བརྡ་འཕྲིན་ཡག་པོ་མེད་ཙང་ད་འབྲེལ་གཏུག་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་དེ་ཤར་ཚེ་རྒྱུས་ལོན་ཐུབ་མ་སོང་། དེ་ཡིན་དུས་གལ་སྲིད་རྒྱུས་ལོན་བྱུང་བ་ཡིན་ན་ངས་མུ་མཐུད་ནས་ཞུ་ཆོག་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། འདི་ནས་ཕྱི་དྲིལ་ཁོར་ཡུག་ཚན་པའི་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ལ་ཀྱང་། ད་རེས་ཀྱི་གཏེར་ཁ་སྔོག་འདོན་བྱེད་ས་དེ་གལ་ཆེ་ཚུལ་ག་འདྲ་ཞིག་ཡིན་མིན་སྐོར་བཀའ་མོལ་ཞུ་བ་ཡིན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་རྫ་སྟོད་རྫོང་ལ་མི་མང་གིས་གཏེར་ཁ་སྔོག་འདོན་བྱེད་མཁན་ལ་ངོ་རྒོལ་བྱེད་ཡ་དེ་དཔེ་མི་སྲིད་ཁོར་ཡུག་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་གནད་འགག་ཆེན་པོ་ག་འདྲ་ཆགས་ཡོད་ལབ་ན། ཁ་སང་མི་མང་གིས་གཏེར་ཁ་སྔོག་འདོན་བྱེད་མཁན་ཚོ་བཀག་འགོག་བྱེད་པའི་སྐབས་སུ་ལ་ཁོ་རང་ཚོ་འབོད་སྒྲ་ནང་ལ་དཔེ་གསལ་བོ་ཐེབས་ཤག་དེ་ག་རེ་ག་འདྲ་ཞིག་ཐེབས་འདུག་ན། ང་ཚོས་ཁྱེད་རང་ཚོ་བཀག་འགོག་བྱེད་ཡ་དེ་རྒྱ་ནག་གཞུང་ཁྲིམས་དང་མཐུན་པ་ཞིག་ཡིན། དེ་མི་ང་ཚོ་གཅིག་པོ་བྱས་དེ་མིན། དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ། བོད་ས་ཁུལ་ཆེན་པོའི་ཁོར་ཡུག་སྲུང་སྐྱོབ་དང་། ཨ་ནི་ཨེ་ཤི་ཡ་གི་མི་འབོར་ས་ཡ་མང་པོའི་ཆེད་དུ་ཡིན། དེ་དཔེ་མི་སྲིད་བདེན་པ་ཆགས་ཡོད། དེ་ག་འདྲས་བདེན་པ་ཆགས་ཡོད་ཞུ་བ་ཡིན་ན། ད་ལྟ་རྫ་སྟོད་ཀྱི་ས་ཁུལ་དེ་རྨ་འབྲི་རྫ་གསུམ་ཆུ་ཡི་འབྱུང་ཁུངས་ཀྱི་རང་བྱུང་སྲུང་སྐྱོབ་ཁུལ་ཟེར་ཡག་གི་ས་ཚིགས་གལ་ཆེན་པོ་དེ་གི་ཁོངས་ལ་ཆགས་བསྡད་ཡོད་རེད། ས་ཚིགས་ཁོངས་གལ་ཆེན་པོ་དེ་ནང་རྫོང་ཁག་18ཟེར་ཡོད་རེད། དེ་ནང་གི་རྫོང་ཁག་གཅིག་དེ་ད་ལྟ་རྫ་སྟོད་རེད། རྫ་སྟོད་ནང་ནས་ཡང་ད་ལྟ་རྫ་ཆེན་དང་ཨ་སྟོད་གཉིས་དཔེ་མི་སྲིད་མངོན་གསལ་དོད་པོ་ཡིག་ཐོག་ནས་བཀལ་བཞག་ཡོད་རེད། དེ་རང་བྱུང་སྲུང་སྐྱོབ་ཁུལ་གྱི་ས་ཚིགས་ཡིན་ལ་ནི། དེ་འདྲའི་གི་ས་ཚིགས་ལ་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་དེ་ཁོར་ཡུག་ལ་རྡོག་རོལ་གཏོང་བ་དང་། ཨ་ནི་ད་ལྟ་རྨ་ཆུ་དང་འབྲི་ཆུ་རྫ་ཆུ་སོགས་ཀྱི་ཆུ་བོ་གལ་ཆེན་པོ་གསུམ་དེ་གི་འབྱུང་ཁུངས་ལ་གཏོར་བཤིག་བྱེད་ཡ་དང་འབྱུང་ཁུངས་ལ་ཉེན་ཁ་བྱེད་ཡ་ཆགས་རེད། གལ་སྲིད་རྨ་ཆུ་འབྲི་ཆུ་རྫ་ཆུ་སོགས་ཀྱི་ཆུ་བོ་ཆུ་འགོ་དེ་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན། ཨ་ནི་དེ་གི་རྒྱ་ནག་ནང་གི་མི་འབོར་ས་ཡ་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཨེ་ཤི་ཡ་ནང་གི་ད་ལྟ་ལའོ་སི། ཀེམ་བོ་ཌི་ཡ། ཝེ་ཏི་ནམ། ཐའི་ལེན་ཌི། འབར་མ། དེ་འདྲའི་གི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་ཆུ་གི་དཀའ་ངལ་ཆགས་ཡོང་གི་རེད། དེ་ཡིན་དུས་རྨ་འབྲི་རྫ་གསུམ་གྱི་ཆུ་འགོ་ལ་གཏེར་ཁ་སྔོག་འདོན་བྱས་ནས་ཁོར་ཡུག་ལ་རྡོག་རོལ་བཏང་ཡ་དེ་རྒྱ་ནག་གཞུང་དབུས་གཞུང་གིས་གང་བཤད་པ་དེ་ལ་ས་གནས་ཞིང་ཆེན་གཞུང་གིས་རྡོག་རོལ་བཏང་ནས་དེ་བར་ལ་འགལ་ཟླ་ཆེན་པོ་ཞིག་དང་། ཨ་ནི་ཨེ་ཤི་ཡ་གི་ཆུ་བོ་ཆེན་པོ་གསུམ་གྱི་འགོ་ལ་ཆུ་འགོ་གི་ཆུ་ཡི་འབྱུང་ཁུངས་དེ་ལ་གཏོར་བཤིག་དང་། ཨ་ནི་ད་ལྟ་ང་ཚོས་ནམ་རྒྱུན་བཤད་བསྡད་ཡ་དེ་རེད། རྩྭ་ཐང་འཕྲོ་བརླག་བཏང་ཡ་དེ། རྩྭ་ཐང་འཕྲོ་བརླག་བཏང་ནས་ད་ལྟ་གཏན་འཇགས་འཁྱགས་རོམ་ཉམས་ཆག་འགྲོ་ཡ་དེ། ཨ་ནི་ས་ཚིགས་དེ་གསུམ་གྱི་གཏན་འཇགས་འཁྱགས་རོམ་དེ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་རེད། རྨ་འབྲི་རྫ་གསུམ་གྱི་ཆུ་ཡི་འབྱུང་ཁུངས་མང་པོ་ཞིག་གངས་ཞུ་བ་དང་། ཨ་ནི་གཏན་འཇགས་འཁྱགས་རོམ་ཞུ་ནས་ཡོང་གི་ཡོད་རེད། གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱས་པ་བཞག་ཡིན་ན། ཨ་ནི་སྤང་འཕྲོ་བརླག་འགྲོ། གཏན་འཇགས་འཁྱགས་རོམ་འཕྲོ་བརླག་འགྲོ། རིམ་པས་ཨ་ནི་ཆུ་ཁོ་རང་རིམ་པས་སྐམ་འགྲོ་ཡ་དང་། རྩྭ་ས་བྱེ་ཐང་ལ་འགྱུར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཕྱི་ལོ་2012ལོ་ལ་ཡང་རྫ་སྟོད་རྫོང་གི་རྫ་ཆེན་ཡུལ་ཚོར་གཏེར་ཁ་སྔོག་ཐབས་བྱས་ཡོད་ཀྱང་། ལོ་དེར་ལས་གཞི་ལག་བསྟར་བྱེད་ཐུབ་མེད་པ་རེད་འདུག་ཡང་བོད་མདོ་སྨད་རྔ་བ་ཁུལ་མཛོ་དགེ་རྫོང་སྟག་ཚ་གྲོང་རྡལ་ནས་རང་ལུས་མེར་སྲེག་གནང་མཁན་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས་ལ་ཆེད་དུ་མི་བསད་པའི་ཉེས་མིང་འོག་སྲོག་ཁྲིམས་ཀྱི་ཁྲིམས་ཐག་དང་། ཚེ་གང་ཆབ་སྲིད་ཀྱི་ཁེ་དབང་འཕྲོག་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་འདི་ལོའི་ཕྱི་ཟླ་3པའི་ཚེས་13ཉིན་རང་ལོ་30ཡིན་པ་དཀོན་མཆོག་དབང་མོ་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འདས་གྲོངས་སུ་ཕྱིན་དགོས་དོན་ནི་བཟའ་ཚང་ནང་ཁུལ་གྱི་རྙོག་དྲ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་གནས་ཚུལ་དེའི་འོག་དམ་པ་ཁོང་གི་བཟའ་ཟླ་སྒྲོལ་མ་སྐྱབས་ལགས་འཛིན་བཟུང་གིས་ཁ་སང་ཕྱི་ཚེས་15བར་བཀག་ཉར་བྱས་ནས། མཐའ་མ་རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཆེད་དུ་མི་བསད་པའི་ཉེས་མིང་འོག་སྲོག་ཁྲིམས་ཀྱི་ཁྲིམས་ཐག་དང་། ཚེ་གང་ཆབ་སྲིད་ཀྱི་ཁེ་དབང་འཕྲོག་པའི་ཁྱབ་བསྒྲགས་བྱས་ཡོད་པ་རེད་འདུག་སྒྲོལ་མ་སྐྱབས་ལགས་ལོ་33ཡིན་འདུག་པ་དང་། ལོ་8བྱས་པའི་བུ་མོ་ཞིག་ཀྱང་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་ཉེ་འཁྲིས་སུ་ཇཱ་བོད་ཁྱིམ་སློབ་གྲྭར་དགེ་རྒན་ལས་རིགས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ནམ་རྒྱུན་གྱི་ཟབ་སྦྱོང་ལྟ་བུ་མ་ཡིན་པར་ལས་གཞི་གསར་པ་ཞིག་འགོ་འཛུགས་གནང་འདུག་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་འཇམ་དབྱངས་རྒྱལ་མཚན་ལགས་དང་སྐལ་བཟང་དབང་འདུས་ལགས་རྣམ་གཉིས་ནས་མཉམ་ཞུགས་གནང་མཁན་དགེ་རྒན་ཚོར་གསར་གཏོད་རང་བཞིན་ཅན་གྱི་ལས་རིམ་ངོ་སྤྲོད་དང་སྦྲགས། ལས་གཞི་དེ་ནས་དགེ་རྒན་རྣམ་པས་སྔར་ལྷག་འགན་འཁུར་བཞེས་པ་བརྒྱུད། སོ་སོར་ཡར་རྒྱས་ཡོང་རྒྱུར་ཕན་ཐོགས་གང་འདྲ་ཡོང་གི་ཡོད་པ་བཅས་ངོ་སྤྲོད་གནང་ཡོད་པ་རེད་འདུག་དགེ་རྒན་ཡར་རྒྱས་གཏོང་ཕྱོགས་ཀྱི་ལས་རིམ་དེ་ཡང་སློབ་གྲྭ་རང་ལ་གཞི་བཅོལ་བའི་དེང་དུས་ཀྱི་ལས་གཞི་ཞིག་ཡིན་འདུག་པ་དང་། ད་རེས་ཀྱི་ལས་རིམ་དེ་ཡང་བོད་མིའི་སྒྲིག་འཛུགས་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཡིན་པའི་ཌོག་ཊར་ཀམ་ལ་ཝི་མུ་ཀུན་ཌ་ཞུ་བས་རྩོམ་འབྲི་གནང་བའི་དེབ་ཞིག་ལ་གཞི་བཞག་གིས་ལག་བསྟར་གནང་གི་ཡོད་པ་རེད་འདུག་ལས་རིམ་དེའི་ནང་སློབ་ཁྲིད་གནང་མཁན་ཡང་དམིགས་བསལ་མེད་པའི་ཐོག་ནས་མཉམ་ཞུགས་བྱེད་མི་དགེ་རྒན་སོ་སོས་འགན་འཁུར་བཞེས་དགོས་ཀྱི་ཡོད་འདུག་འདིའི་སྐོར་ཤེས་རིག་ལས་ཁུངས་ཀྱི་དེང་རབས་ཤེས་ཡོན་ཚན་པའི་འབྲེལ་ཡོད་ལས་བྱེད་སྐལ་བཟང་དབང་འདུས་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ཁ་སང་ང་ཚོ་སྤྱི་ཟླ་8པའི་གི་ཚེས་པ་16ཉིན་མོ་དེ་ལ་ཡ་ཨ་ནི་སུ་ཇཱ་བོད་ཁྱིམ་ལ་དགེ་རྒན་ཡར་རྒྱས་བཏང་ཡ་གི་ད་ལས་རིམ་ཅིག་འདུག་སེ་འགོ་བཙུགས་ཡོད་རེད། འདི་ད་ལས་རིམ་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུས་པ་ན། འདི་ནམ་རྒྱུན་ང་ཚོའི་གི་ད་དགེ་རྒན་ཡར་རྒྱས་བཏང་ཡ་གི་ལས་རིམ་གཙོ་ཆེ་ཤོས་རུ་འདི་ཟབ་སྦྱོང་སྤྲད་བཞིན་ཅིག་གནང་བསྡད་ཡོད་རེད། ད་ཡིན་པ་ནི་འདི་ཟབ་སྦྱོང་འདིའི་ནང་ལོགས་ལ་ཡ་དགེ་རྒན་མང་པོ་ཞེ་པོ་ཅིག་མཉམ་ཞུགས་ཐུབ་མེད་པ་དང་། ད་ག་ནང་བཞིན་གྱི་ཟབ་སྦྱོང་འདི་ཅིག་མང་པོ་ཞེ་པོ་ཅིག་ང་ཚོ་གོ་སྒྲིག་ཞུ་ཐུབ་མེད་པ་སོང་ཙང་། ད་ཅིག་སློབ་གྲྭའི་ནང་ལོགས་ལ་ཡ་དགེ་རྒན་ཡར་རྒྱས་བཏང་ཡ་འདི་སློབ་གྲྭ་རང་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་དགེ་རྒན་གྱི་འགན་འཁྱེར་བའི་ཐོག་ནས་སློབ་གྲྭ་ལ་གཞི་བཞག་པའི་ཐོག་ནས་ལས་རིམ་སྤེལ་ཡ་འདི་ད་དེང་སང་གི་དགེ་རྒན་ཡར་རྒྱས་བཏང་ཡ་གི་ད་ལས་རིམ་གལ་ཆེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་པ་སོང་ཙང་ད་ཤེས་རིག་ལས་ཁུངས་ཀྱིས་ད་ཅིག་གོ་སྒྲིག་ཙམ་ཅིག་ཞུས་པའི་ཐོག་ནས་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་ད་དགེ་རྒན་སོ་སོའི་གི་འགན་འཁྱེར་བའི་ཐོག་ནས་ཅིག་རྒྱུན་མཐུད་བྱས་བྱས་ནས་ཨ་ནི་དགེ་རྒན་ཡར་རྒྱས་བཏང་ཡ་གི་ལས་རིམ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་པ་སོང་ཙང་ད་ད་ལྟའི་གི་དཔེར་ན་ལས་རིམ་བཟོ་འདྲ་བོ་འདི་གཙོ་བོ་འདི་ཨ་ནི་དེབ་གཅིག་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་དགེ་རྒན་ཁོ་རང་ཚོ་ཅིག་སྡེ་ཚན་ཁག་ལ་ཡ་ཆ་བགོས་བྱས། འདི་ཆ་བགོས་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེབ་འདིའི་ནང་ལོགས་ལ་ཡ་ཅིག་དུམ་མཚམས་མ་འདྲ་མ་འདྲ་མ་འདྲ་དགེ་རྒན་ཁོ་རང་ཚོ་ལ་ཡ་བགོ་བཤའ་བརྒྱབ། འདི་བགོ་བཤའ་བརྒྱབ་ཅིང་འདིའི་སྒང་ལ་ཡ་དགེ་རྒན་ཁོ་རང་ཚོ་གིས་འདི་གས་འདི་ཀློག་འདིའི་སྒང་ལ་ཡ་ཞིབ་འཇུག་བྱས། ཨ་ནི་ཞིབ་འཇུག་བྱས་ཚར་བའི་གཞུག་གུ་ལ་ཡ་ཅིག་གཟའ་སྤེན་པའི་གི་ད་ཅིག་ཉིན་གུང་རྒྱབ་ལ་ཡ་འཛིན་གྲྭ་མེད་པའི་དུས་ཚོད་རེད། ད་ག་ནང་བཞིན་གྱི་གུང་སེང་སྒང་ལ་ཡ་ཨ་ནི་རྒན་ལགས་ཁོ་རང་ཚོ་ཆ་ཚང་འཛོམས། འཛོམས་བྱས་བྱས་ནས་ཨ་ནི་སྡེ་ཚན་སོ་སོའི་གི་ཨ་ནི་དེའི་སྒང་ལ་ཡ་ཀློག་ག་རེ་ཀློག་པ་མིན་ནས་ད་དེའི་སྒང་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་དང་། དེའི་སྒང་ལ་ཡ་ཨ་ནི་ཅིག་ཚོགས་ཐེངས་བཟོ་འདྲ་ཅིག་གནས་བྱས་བྱས་ནས་ཨ་ནི་གོ་བསྡུར་བྱེད་ཡ་གི་དེ་འདྲའི་ལས་རིམ་ཆགས་བསྡད་ཡོད་རེད། བྱས་ཙང་འདི་ད་སྤྱི་ཟླ་8པའི་གི་ཟླ་མཇུག་འདི་ནས་ཨ་ནི་སྤྱི་ཟླ་9པ་ཨ་ནི་སྤྱི་ཟླ་10པ་བྱས་བྱས་ནས་ད་ཟླ་བ་གཉིས་དང་ཕྱེད་ཀའི་རིང་ལ་ཡ་འདུག་སེ་འགྲོ་བསྡད་ཀྱི་རེད། ད་འདི་ད་ལྟ་ང་ཚོ་ཟབ་སྦྱོང་སྤྲད་ཡ་གི་ལམ་ལུགས་འདི་ནས་ཨ་ནི་ཡ་ཅིག་དགེ་རྒན་ཡར་རྒྱས་བཏང་ཡ་ལམ་ལུགས་འདི་དགེ་རྒན་ཁོ་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ཡ་ཨ་ནི་སློབ་གྲྭ་ལ་ཡ་གཞི་བཞག་པའི་ཐོག་ནས་ལས་རིམ་གསར་པ་ཞིག་འདུག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། གཟའ་པ་སངས་ནས་འགོ་བཙུགས་པའི་ཟླ་བ་གཉིས་དང་ཕྱེད་ཀའི་ལས་རིམ་དེའི་ནང་དགེ་རྒན་25ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད་འདུག་ལས་རིམ་དེ་འདྲ་མ་འོངས་པར་སློབ་གྲྭ་གཞན་ཁག་ནང་ལ་ཡང་ལག་བསྟར་བྱེད་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་རེས་གཟའ་སྤེན་པའི་ཉིན་བཀའ་ཟུར་ཇོ་བོ་དཔལ་འབྱོར་ཚེ་རིང་མཆོག་གིས་བརྩམས་གནང་བའི་ཁོང་རང་གི་མི་ཚེའི་ལོ་རྒྱུས་ཆོས་ཐམས་ཅད་ཀྱི་རང་བཞིན་ཞེས་པའི་དཔེ་དེབ་པར་ཐེངས་གཉིས་པ་དབུ་འབྱེད་གནང་ཡོད་པ་རེད་འདུག་དེབ་དེ་དབྱིན་སྐད་ནང་རེད་འདུག་ལ། རྩ་བའི་དེབ་དེ་བཞིན་ཕྱི་ལོ་2004ལོར་ཨོ་སི་ཀྲི་ལི་ཡར་ཐེངས་དང་པོར་པར་སྐྲུན་གནང་འདུག་ད་ལན་རྒྱ་གར་ནང་འགྲེམས་སྤེལ་གནང་བ་དང་པོ་རེད་འདུག་དེབ་འདིར་ཤོག་གྲངས་282ཡོད་པ་རེད་འདུག་ནང་དོན་གཙོ་བོ་ལ། སྤྱི་ལོ་1948ལོར་ཁོང་སྐྱེས་པ་ནས་བཟུང་སྤྱི་ལོ་1990ཙམ་གྱི་བར་ཁོང་རང་ཉིད་ཀྱི་ལོ་རྒྱུས་དང་སྤྱིར་བོད་ཀྱི་གནས་སྟངས་སྐོར་བཀོད་ཡོད་པ་རེད་འདུག་དེབ་འདི་འབྲི་དགོས་པའི་དམིགས་ཡུལ་སྐོར་ཁོང་གིས་འགྲེལ་བརྗོད་གནང་དོན། དམིགས་ཡུལ་བསམ་བློ་ནང་བསམ་བློ་རྒྱབ་ལྗོངས་ཀྱི་དམིགས་ཡུལ་ནང་ག་རེ་བཞག་བསྡད་ཡོད་རེད་ཟེར་ན། ད་ངའི་ལོ་རྒྱུས་དེ་ང་མི་གཅིག་གི་ལོ་རྒྱུས་གཞི་བཞག་ས་ཅིག་རེད་མ་གཏོགས་ཅིག་དོན་དམ་ང་ཚོ་མི་རིགས་གཅིག་གི་ལོ་རྒྱུས་རེད། ང་ཚོའི་མི་རིགས་དེ་ཐོག་མའི་ག་ཟེར་རེད་ད་གནས་ཡུལ་གྱི་ལུང་པ་དེ་གི་ཡུལ་ལྗོངས་ཀྱི་བཀོད་པ། མི་མང་གི་གཤིས་ཀ། ལྷ་བླ་མ་ལ་ཡང་དད་གུས་ཞུ་སྟངས། ཨ་ནི་འཚོ་བའི་ནང་ལོགས་ལ་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ཆོས་དང་འཇིག་རྟེན་གྱི་བྱ་བཞག་ག་རེ་ག་རེ་འབྲེལ་བསྡད་ཡོད་རེད། དེ་རྗེས་དེ་གང་ཐུབ་ཐུབ་ཅིག་སེམས་ནང་ལ་བཞག་བྱས། ད་བོད་པའི་གི་རིག་གཞུང་དང་གོམས་གཤིས་ག་རེ་ཡོད་པ་དེ་གང་ཐུབ་ཐུབ་མར་ཕབ་བྱས་འདུག་བྱས་པ་ཡིན། དེ་ནས་དེབ་དེ་ད་དེ་རིང་ཚང་བལྟས་པ་ཡིན་ན་ཏོག་ཙམ་བློ་འགྱོད་སླེབས་ཡག་ཅིག་ལ་བོད་ཡིག་ནང་ལ་འབྲི་ཐུབ་ཡོད་མ་རེད་དེ། སྐབས་དེ་དུས་བསམ་བློ་ནང་ལོགས་ལ་ཡ་ང་ཚོ་མྱང་དེ་ཉིད་དེ་ང་ཚོ་བོད་རིགས་ཆགས་བསྡད་ཡོད་རེད། བོད་པ་རེད། དེ་ཡང་ངའི་མི་ཐོག་འདི་གི་ད་ནང་ལ་ཡང་འཚར་ལོངས་བྱུང་གི་བོད་མི་ཡོངས་རྫོགས་ཀྱི་ལོ་རྒྱུས་ཕལ་ཆེར་གཅིག་གྱུར་འདྲ་བོ་ཅིག་ངའི་ལོ་རྒྱུས་དེ་མར་ལྟ་བ་ཡིན་ན། ད་འདི་ང་ལ་ཡང་བྱུང་ང་ལ་ཡང་བྱུང་བསམ་པ་བྱུང་བསྡད་ཡོད། དེ་འདྲ་ཡིན་དུས་ང་ཚོའི་ལོ་རྒྱུས་དེ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་སྐྱེལ་ཐུབ་པ་ཡིན་ན། འཛམ་བུ་གླིང་གི་ཧ་གོ་བྱས་ཕྲན་བུ་ང་ཚོ་ལ་ཅིག་ཕན་ཐོགས་འདྲ་བྱུང་མི་ཡོང་ངམ་བསམ་པའི་རེ་བའི་དམིགས་ཡུལ་ཅིག་ཡང་ཁོང་གིས་དེ་ཉིན་གོ་ལ་ཀུན་ཁྱབ་བོད་ཞེས་པའི་ལས་འགུལ་ཚོགས་པ་ཞིག་ཀྱང་གསར་འཛུགས་གནང་ཡོད་པའི་སྐོར་ངོ་སྤྲོད་གནང་དོན། ཚོགས་པ་དེ་ཅིག་ག་ཟེར་རེད། སྐྱིད་སྡུག་ཚོགས་པའི་བཟོ་འདྲ་བོ། ཨ་ནི་ཆབ་སྲིད་ཚོགས་པའི་བཟོ་འདྲ་བོ་དེ་འདྲ་ཡང་མེད། ཚོགས་པ་ཟེར་ན་ཡང་ལས་འགུལ་བཟོ་འདྲ་ཡིན། ཨ་ནི་དེའི་དམིགས་ཡུལ་དེ་ག་རེ་ཟེར་ན། ཚོགས་པ་དེའི་མིང་ལ་ཡ་དེ་ཟེར་གྱི་ཡོད། དབྱིན་ཇིའི་ནང་ལོགས་ལ་Global Tibet Institute བྱས། བོད་པའི་ནང་ལོགས་ལ་ཡ་གོ་ལ་ཀུན་ཁྱབ་བོད་ཟེར་བྱས་ངས་དེ་ཟེར་གྱི་ཡོད། བྱས་དུས་ཚོགས་པ་དེའི་དམིགས་ཡུལ་ཚིགས་བཅད་ཀྱི་ལམ་ནས་མར་ཤོ་ལོ་ཀ་བདུན་བྱས་པ་ཅིག་མར་བྲིས་པ་ཡིན། ཨ་ནི་དམིགས་ཡུལ་གཙོ་བོ་འདི་ནང་ལ་གསལ་བ་ཅིག་གཙོ་བོ་གཉིས། དེ་ག་རེ་ཟེར་ན། ད་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ད་ཛ་དྲག་པོ་རེད། ད་མི་རིགས་ཀྱི་འཐབ་རྩོད་ཁོ་རང་ལ་བསམ་བློ་སྒྲོམ་གཞི་ནང་བལྟས་པ་ཡིན་ན་ང་ཚོ་སེམས་ནང་ལོགས་ལ་ཡ་ཟུག་རྔུ་སྐྱེ་དགོས་ཡ་ཞིག་རེད། ཕྱོགས་གཅིག་ནས་དགྲ་བོ་གི་སྟོབས་འབྱོར་དེ་དངོས་གནས་ཇེ་རྒྱས་ཇེ་ཆེ། སྟོབས་ཤུགས་ལ་ད་འགྲན་ཟླ་བྲལ་བ་བཟོ་ཆགས་ཡོང་བ་བཟོ་བྱས། ཕྱོགས་གཉིས་ནས་ང་ཚོ་བོད་རིགས་ཡོད་དོ་ཅོག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཡ་འཐོར་རྒྱུར་དུ་ཕྱིན། ག་ས་ག་ལ་འཐོར། ཨ་ནི་བོད་ནང་ལོགས་ལ་ཡ་རྒྱ་མི་གི་བཙན་དབང་དང་བཙན་ཤུགས་དང་དྲག་གནོན་དང་སྲིད་བྱུས་ངན་པའི་གི་གཡོ་སྒྱུའི་འོག་ལ་ཡ་བོད་པའི་སྐད་ཡིག་བེད་སྤྱོད་བྱེད་ཡག་གི་ཆ་རྐྱེན་དེ་རིམ་པས་བཞིན་དུ་བསྡུས་བྱས་ད་དཀའ་ངལ་ཞིག་འཕྲད། དཔལ་འབྱོར་ཚེ་རིང་ལགས་ནི་བོད་འབྲོག་པའི་ཁྱིམ་ཚང་ཞིག་གི་ནང་སྐྱེས་པ་དང་། ལོ་11སྐབས་ནས་ནང་མི་དང་ལྷན་དུ་བཙན་བྱོལ་ནང་འབྱོར་ནས་སློབ་སྦྱོང་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་དང་། བལ་ཡུལ་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ་སོགས་སུ་སྐུ་ཚབ་དོན་གཅོད་ཡུན་རིང་པོ་གནང་མྱོང་ཡོད་པ་དང་། ཕྱི་ལོ་2007ནས་11བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཡང་གནང་མྱོང་ཡོད་པ་རེད། བོད་སྨྱུག་པར་སྐྲུན་ཁང་ནས་ཁ་སང་དཔེ་དེབ་དེ་རྡ་སར་དབུ་འབྱེད་ཆེད་མཐུན་འགྱུར་གནང་བ་ཞིག་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7པའི་ཚེས་14དང་སྤྱི་ཟླ་8པའི་ཚེས་20རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་ཆུ་སྨེ་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པ་མ་ཟད། དེའི་ཉིན་དམག་གི་གནམ་གོས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་ཚེ་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།